大家好， 哎，你看，不要你妈了，从个干大妈了，对不？ ང་ཡོང་ས་ལ་མེད་ཚུལ་ནོ་རེད། 你是昌都的？我不是，我真不是。在哪里？在家里，在家里。 ཉི་མ་ཨ་ལོ་ཚང་གི། ང་ཡོང་ས་དེ། དགའ་གི་ཅི་རེད། དགའ་གི་ཅི་རེད། རེད་རེད། ཡ་འགྱོ་ད་ལྷ་ཤི། ད་ཁྲོ་དུས་ཚོད་འཕྲོ་བརླག་མ་བྱེད། ང་ཚང་གཉིས་ནང་ཁྱོད་ཚོ་ནང་མ་ནང་ས་ད་ར་ཁ་པོ་རྒྱལ་དུ་བོད་ཉི་མ་ལ་དུ་མ་ན་ཡིན་ལོས་ཐོན་པ་ཚང་གཉིས། མ་ཁ་ལེ་ཚ་དུ་ཨ་མ་མ་བ་འཛི་ས་སྟོང་། ནག་གི་ཆག་སྡོང་ཆེན་པོ་བོད་ཉི་མ་ལ་ཐོན་རི་ཟ་ཆག་སྡོང་དེ་འགྲོ་བ་ཉིད་ལ་མེད་ཁོ་ཡ། བྱེད་ཀྱི་མེད་བྱེད་ཀྱི་མེད་དགེ་གོང་ཞིག་གོང་ཞིག་ཆག་སྡོང་མ་བྱེད་མི་ཐུབ་བོད་ཉི་མ་ལ་ཐོན་ཁྱེད་རི་འདི་གཞུང་རེད་ཁ་རོ་ཚེ་ཐོན་ཟིན། ངས་མ་ཚ་མི་ཤེས་པ་ཅི་ཞིག་ང་ཡིན། ད་ཤེས་འགྲོ། དེ་ག་ན་ཡ། ཁྱེད་ཚོའི་ཚོ་ལ་ཆུང་མ་རེད་གི། ཆུང་མ་ཤེས་འགྲོ་ཤེས་འགྲོ་ཚོང་བ་ཤེས་འགྲོ་ཤེས་འགྲོ། ཁྱོད་དགྲ་དེ་འདྲ་བདུད་མོ་ཁྱོད་ཅི་རེད་དུ་འགྲོ། ང་རང་ད་ལྟའི་ཡིད་ཁྲ་ལེ་རེད་མ་གི་གཞུང་ལེ་རེད་གི་ལ། ད་ལ་ཨ་ཙི་རུ་ཤེས་ལ་མ་རེད་གི། ཨོ་གོ་གོ། དེ་པི་ཀོ་ཨར། མི་དགོས་དགོས་ཀྱི་བོད་ཉི་མ་ལ་ཚོ་འུ་སྒྲ་ཞིག་སང་ཉིན་སྦྱོང་ངས་སང་ཉིན་སྦྱོང་། ཉི་སེ་ཚེ་ལ་སང་ཉིན་སང་ཉིན་རྫུས་གི་རེད་གཞུང་གི་ལོ་གི་རེད། ཇོ་ཕོ་དེ་ལས་ད་བོད་ཉི་མ་ལ་སོང་ད་དེར་ཁྱོད་ཚེ་སྟེ་ནང་ཡོད། ཨ་མ། སྐྱབས་གནས་དཀོན་མཆོག་སོགས་ཚུལ་མ་ཡིན། མི་ཚེ་ཐུང་ངུ་མ་རེད། མི་ཚེ་ཐུང་ངུ་མ་རེད། བླ་མ་ཞིག་ཨ་རག་ས་མ་རེད་ས། ཨ་འགྲོ་འཇོན་ཐང་ཆེ་ཆུང་འོན་ཀྱང་ད་ལེ་རེ་ཁེ་གཉེན་འདྲ་འདྲ་ཡིན་ད་བོད་ཉི་མ་ལོ། འཇོན་ད་ལ་ཤེས་འདི་ནི་སྐྱེ་སྟོད་སྐོར་སྐྱེ་ཉེ་ལེ་ལན་ས་རེད་འདི་ལེ། ཧོར་ད་སྡེ་བ་ཏག་ཏག་འཇོག་སུས་འདི་ལེ་མི་སྐྱོན་གི་ལྟོས་དང་། ཧོར་བ། ཨའི་མགོ་ཁེ་རེ། དགའ་ཤེས། ད་དེ་བྱེད་མི་ཤེས་ཅི་རེད་འདི་རེད་བོད་ཉི་མ་ལ། ཁྲོ་སྤུས་ཅན། ཁྱེད་མི་འདྲ་ཅིག་ཁོ་ན་རྗེས་དེ་སྤུས་ཅན་ད་ཁྲོ་དང་པོ། ཨའི་ལྷ་མཚོ་བོད་ཉི་མ་ལ་དུ་ཤི་དུ་ཁྲོ། ལྷ་མཚོ་དུ་ཚོང་ཚོ་ཞག་ཚི་སི་ཁོ་ད་ཆོག་གི་རྒྱུ་ས་འགའ་དུ་མོ་ཤ་ཚ་བོད་ཉི་མ་ལ། ཨ་རི་བ་ཤི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་ཁྱེད་གཉིས་གཉིས་རྩ་བཞིན། ཚེ་སེ་ནང་ཡོན་དུ་དགུ་རྒྱུ་མ་འདས་ནོ་བོད་ཉི་མ་ལོ་ཚོ་འདས་ནོ། འདས་ནོ་ཚེ་དབང་པོ་ཤི་འདས་ནོ་ང་བདུད་མོ་ཐ་ས་མེད་ཁོ་མནའ་མ་མང་ཆེ་བོད་ཉི་མ་ལོ། ང་མ་ཁུ་རེད། མནའ་མ་རེད་ཀི་མནའ་མ་རེད་ཀི་འགྲན་པོ་རེ་བྱས་ཡོད་ན་ང་ཟླ་གཅིག་འགྲོ་གཅིག་ཅལ་ཀོ་འགྲོ་དགོས་ས་ཡོད། ཉི་མ་ལོ། ཟླ་གཅིག་ཏུ་ཉི་མ་25། ཨ་རི་འདི་ཐུག་གི་ཚ་པོ་མ་ཁྲའོ་ཅི་བཟོ་འགྲོ། འདི་ཚ་པོ་ཁྲ་འགྲོ། འགྲོ་ཁྲ་དེ་བོད་ཉི་མ་ལོ་དུ་ཆོས་སྐད་རེད་མི་འདུག་འདི་ཅི་འདྲ་ཡིན། ཉི་མ་གདོང་ཚོ་ཁྲ་འཛིན་ག་ཁི་ཡ་ཁྲི་ཚོ་ཧྥ་ཧྲི་ཁི་ཡི། ཏི་ལོ་འགའ་རི་ད་དུ་རེ་ཅི་རེ། ཉི་སེ་ཙེལ་ཤེ་ལོ་པུ་ལི་ཀེ་ཡ་དུ་རེ་བང་གི། པེ་ཚ་གེ་གི་སང་གི་པེ་ཚ་གེ་གི་སང་གི། འཛི་མེ་མེ་འདྲ་ཤེ། ཨ་མདོ་ཁྲི་མ་ཤ་ཐིག་མི་ཁོང་། དེ་ཟིན་ན་ཆུང་བའི་ན་འཇུ་ཀེ་ཀེ་ང་འོ་ཡ་ཆེ་ལ་མོ་ད་ཚ་ཤོང་ཡ། ཨའི་ཤེས་ལོང་གི་དེ་རེད་བོད་ཉི་མ་ལོ། ད་ཁྲེ་ཆི་ཆེ་གི་ས་མི་འགི་ལ་ཁྲི་ཚོ། ཨ་མ་མ་ཨ་མ་མ། བོད་ཤིག་ཚོ་མ་འགྲོ་ནོར་བུ་གྲོགས་མོ་བོད་ཉི་མ་ལོ། 大家都帮我点点赞好吗？谢谢。太好看了。 ཉི་མ་ལ་ཚོ་ད་ཉི་སེ་ཚེ་ཁྲིམས་ཧྥ་ཙོལ་ཀི་ཡ་དེ་རེ་ཙོ་དེ་དེ། འབྲོག་ཁྲིམས་ཧྥ་ཤེ་པོ་ཚེ་ཚེ་རེ་འདི་གུ་མ་ཆེ། ཨར་མི་གཉིས་དེ་མགོ་དེ་ནི་མི་ལན་ལོ་རེ། ནས་ཁྱོད་རང་། ཨང་ཁ་ནས་ཁྱོད་རེ་ནི། མ་མོ་ཁོག་པ་ཆེན་པོ་རེད་འདི་སོ་བོད་ཉི་མ་ལོ་ཚེར་ཅི་རྫིས་དེ་ནི་ཁུར་ཨ་ཤ་ཤ་རྒྱུ་ཨ་སྔོ་སྔོ་རྒྱུ་ནི་ཡེ་མ། ཉི་མ་སྐྱེ་ཡི་དེ་དེར་ད་འཇོན་ད་ལྷ་ཤེས་དུ་སྐྱེ་མ་ད་མ་དུ་ཉིན་ཀ་ད་མ་དུ་སང་ཁྲི་ཚོ་དུ་ཡི་ཤི། ཡང་འདི་གི་ཁ་ནོ་རྒྱུ་དོན་ཕུ་འདི་རེད་ཀི་ལ་ད། ངས་ཡིན་མ་ལ། ཤོག་ངས། ར། བོད་ཉི་མ་ལོ་ཚོ་ཚ་པོ་བཟོ་རྒྱུ་ག་རེ། ཨའི། ད་ཡིན་ན་གྲོ་ད་རོ་ཁྲ་ཅིག་ག་ས་ནས་འདེམས། ཨ་རོ། དེ་ཡག་ཤ་ར་ཤེ་ཧུད་བཟོ་དེ། ད་ཕི་ཁ་ཀོ་རྒྱུ་རེད་དེ། ཨའི། འདི་ལ་ས་ཁྲི་ཆེ་གི་ཐུག་ས། བོད་ཉི་མ་ལོ། དེ་ཤོ་ལོ། ད་དེ་གི་བོད་ཤོ་ལོ་འགྲོ་ཉི་མ་ཆ་ཚང་འགི་འགི་ལ་ཁོ་རེ། བོད་ཉི་མ་ལོ་ཚོ་དུད་འགྲོ་ཤི་པོ་གྲོང་དེ་རིང་ཚང་མ་ག་ལ་ཅི་ར་དུད་འགྲོ་ཡོད། ཉི་མ་ལོ་ཚོ་དང་ཁ་མ་ཚ་ཀོ་གི་དེ་རིང་ན་མ་གང་ཅི་ཡོད་ཡོད། ཨའི་ཁ་ཏི་ཁ་ཏི་ཕན་ཚུན་པ་ལ་ཁ་ཕོ་རེ་ཟ་ཡོད་ཡོད་གྲོང་བཟོ་སོང་། ངའི་དགའ་སོ་ཡིན་འགྲོ་རེད་དེ་སྡུག་བསྔལ་ཡོད་སོ་ད་འགྲོ། བོད་ཉི་མ་ལོ་ཚོ་འདི། ཁོ་ར་དཔེ་དྲན་ཡོད་ས་ཅི་འདྲ་ཡོད་ཡོད་བཟོ་གཏོང་རེད་ཟེར་ཀྱང་། ལོ་ཤོད་ཡོང་ས་སོང་བ་འདི་བོད་ཉི་མ་ལོ། འདི་བྱེད། ཁ་ཁ་ཆུ་བདུད་རྩི། དེ་ཚང་མ་ཁ་ཅིག་ཆུ་དར། འདི་བྱེད། བོད་ཉི་མ་ལོ་ཚོ་ཀོང་པོ་འཇང་མདའ་ཤན་རྩེ་མི་རུ་ཨ། གནམ་ག་འདི་ཡིན་ས་ག་འདི་ཡིན་མི་ཤེས་གི་ཟེར་ས་བསྡད་ཀྱི་མ་ལན། ཁྱེད་མི་རྣམ་པ་ཚང་མ་གི་ཉི་མ་གི་མེད་ལ་དོ་ཁུར་མེད་གོ་ཁུར་བྱེད། ཨོ་ཡ་ཁྱེད་མི་རྣམ་པ་ཉི་མ་ནས་ཡང་དོ་ཁུར་རྒྱལ་བ་གྲོ་ཁྲ་ཁུར་དུ། ཨོ་ཡ། ཡ་ཅོ་རེད་འདི་འོང་ངེ་རོགས་གསལ་བྱ་གཅིག་རེད་འོ། ངའི་འཇང་མདའ་རོགས་གི་གསལ་བྱ་གཅིག་བོད་ཉི་མ་ལོ་ཚོ། ཆོག་གི་རྒྱུ་ལ་ཁ་རེ་རྒྱུ་ཏོ་མ་ཐེན་འདི་ལྟས་ངན་ཁ་འགྲོ་གི་བོད་ཉི་མ་ལོ། དཔེ་བཞག་ཉི་མ་ལོ་ཚོ་ཤེས་མ་རེད་ག་གི་མྱི་ཚེ་རིང་པོ་རྩོམ་པ་ཀྱི་ཀོ། ག་ལེ་བདག་རྒྱུ་རེད་གོ། ཁ་སྤོས་ཉིན་རེ་ཡོད་ཀྱི་བཟོ་དུས་སྐོར། ད་ཡོད་རེད། ད་འགྲོས་མ་ཁྲ་དེར་མོ་ཡོད་མ་ད་བཟོ། མ་ད་མ་གི་ནང་ད་མ་ཀ་ད་སང་རེད་འདུག་ད་དོ་རུང་མ་དོ་རུང་། ཁོ་ར། ཨ་ཁི། ལོ་ལོ་རེད་ས་ལོ་ལོ་འབུམ་པ་རེད་ས་འབུམ་པ། བོད་ཉི་མ་ལོ། ཨ་ཁི། ཁོ་ར། ཁོ་ར། ཨ་མ་མ། ད་ང་ག་འགྲོ་གི་རེད་དེ་རེད། བོད་ཉི་མ་ལོ་ཁོ་དེ་ར་སར་ཅན་དེ་འདྲ་བཤད་ལོ་ཅི་རོ། ད་ངས་ཅི་ཡ་ཐེ་ཀོ་སོ་ན་ནི་འོང་རེད། སྐྱབས་མེད་དཀོན་མཆོག་གསུམ། བློ་བཟང་འོ་མ། ཨའོ། འོ་མ་ལན་གི་ད་ཕི་ཁེ་ཁེ་ཡི་མ། ཁེ་ཡ། ངའི་ཧྲུའུ་ལོ་དང་མིང་ཐེ་ཀྲི་ལི། ཡ་ཤི་ལི་མེ། ཀོ་ལེ། སང་གི་འུ་ད་ཐེའོ་ཤ་ཁེ་ཡི་མ། 可以啊，主要说没有条件吧，应该。 条件ཅི་དགོས་རེད། ག་དྲི་པོ་རྒྱུག་ཏུ། དེ་མེད་གོ། ཨ། ཁྱེད་ཀྱི་གི་条件ཞིག་དགོས་ཀྱི་མ་ནི། དེ་ངས་གོང་དུ་ཁྲིད་ཡིག་ཐོག་ལྟ་དུ་དགོས་ལེ་རེད་ལ། ཁྱོད་条件མེད་ཅི་ཤེས། ཡང་དགའ་དགའ་བོད་ཉི་མ་ལོ་ཚོང་། ཁ་ཧོ་ལ་གདོང་ཤིང་གདོང་ཤིང་ཨ་ར། ཨེ་འདྲ་ཡིན་ན་རྒྱ་གར་ ཨ་འདྲ་ཞེས་ཁ་ཧོ་གདོང་ཤིང་གདོང་ཤིང་གི་གྲོ་དོ། ད་ངས་ཀི་ཙིག་དེ་ར་མ་ཟོས། ལན་ཅི་པ་ཚ་འུ་དམ་ཤི་མ་གོ། ལན་ཅི་པ་ཚ་འུ་དམ་ཤི་མ་རེད། དེ་ར་གི་འུ་དམ་རེད། ཁ་ལ་སེ་པུ་ཁ་ན་བ་འོ་མེ་ཁ་ཡ། ང་ཁ་སྐྱེ། 我很喜欢小子的那种舞蹈，但我不会跳。 ང་ཨ་འདྲ་སུ་ཆོ་གི་སྟེ་ར་ཀྱང་ ང་特别喜欢。 ང་ད་ཞོགས་ཚོགས་ཀྱི་ད་ལྟ་སྐོར་གྲངས་དེ་འདྲ་ཁྲ་ཤི་མ་ཡིན། ཨ་ཁ་ཁ་ལ་འཇོན་ས་མི་འགའ་རྒན་ཁྱེད་རེད། ཀ་ཀ་འཇོན་ས་མི་འགའ། འཇོན་ས་མི་འགའ། ད་ཨ་འཇོན་ག་ལེ་ད་ཙ་ཙ་ཐོན་འདི་མེད་ད་དང་པོ་ཁྲོ་ཁྲོ། ཨོ་ལེ་ཨོ་ཡ། ཁ་ཉིན་ 大家都帮我点点赞，兄弟姐妹们。 ཁ་ཉིན་ཀྱི་རྡོ་ཟི་གོ་རྒན་དེ་ནས་ག་ག་གུ་ཅི་ཟེར་རོ་གུ་གུ་ཅག་ང་ལ་སྤྲང་བོ་ཚ་ཟིན་གི། ཤེས་མ་གུ་གུ་ཅག་ཁྱོད་རྒད་པོ་ཅི་མ་ཤ་ཚ་ཅི་དེ། ཨ་མ་མ་ཨ་མ་མ་ཨ་མ་མ། Who's the bitch on the streets and the music, music, and the bitches over here. Catch me, catch me, so sick. Who's the bitch on the streets and the music, yeah. Who's the bitches in the club? I'm a trendy, trendy. And the bitches over here like a trendy. Catch me, catch me, so sick. Who's the bitches in the club? I'm a trendy. ཉ་དེ་ད། Drums. བོད་ཉི་མ། Bass. ད་ཤེས་ཚད་ཁ་པོ་ཁ། པུ་ཁ་པུ་ཁ། Drum bass. Kick, kick, drum bass. ཡང་ཉིད་པའི་ Kick, kick, drum bass. Kick, drum bass. Kick, kick, ཁ་པོ་རེད་ད། bass. Kick, bass. Kick, kick, drum bass. Kick, bass, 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 bass. Oh my God. Kick, drum, bass. Kick, kick, drum, bass. Yeah. Kick, drum, bass. Kick, kick, drum, bass. Kick, drum, bass. Kick, kick, drum, bass. Yeah. Kick, drum, bass, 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 bass. I'm looking down at the dance floor. You make me sweat, sweat. བོད་ཉི་མ་ལ་ཚོང་གི་རེད་ཀ་ད། Catch me, catch me, catch me, catch me. I'm going down on the dance floor. You make me shake, make me shake, make me shake. No more of us starving, starving. Because I'm gonna taste you, taste you, taste you, taste you. Catch me, catch me, sneaky, sneaky. Catch me, catch me, sneaky, sneaky. Catch me, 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 catch me. ཚོང་ཚོ་དགའ་དགའ། All this bass, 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 ཁོ་འདྲ་གཞུང་ག་ཡིན་མ། bass, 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 bass. All this bass, bass, ཨ་མ་མ་མ་ bass, མ་མ་མ་ལོ་ཐེ་ཡེ། All this bass, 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 bass. All this bass, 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 bass. Oh my God. Kick, drum, bass. Kick, kick, drum, bass. Yeah. Kick, drum, bass. 来抖音极速版看视频领现金。